ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་གཉིས་པ། ཨ་ནི་འདི་ད་འདི་སླར་བསྡུ། ཨོ་དེ་གཅིག་འགྲོ་འཇོག་ད་འདི་སླར་བསྡུ་དང་ལ་དོན་བཤད་པ་ནང་གི་དང་པོ་སླར་བསྡུ་དེ་གཅིག་འགྲོ་འཇོག་ད་སློབ་ཚན་གཉིས་པ་སླར་བསྡུ་བྱེད། ད་དང་པོ་སླར་བསྡུ་དེ་ལ། ཨ་ནི་མིང་ཁོ་རང་སླར་བསྡུ་ལ་སླར་བསྡུ་ར་ལབ་གི་རེད། ཟླ་བསྡུ་ལ་ར་ལབ་གི་རེད། རྫོགས་ཚིག་ར་ལབ་གི་རེད། དེ་གསུམ་པོ་དོན་གཅིག་རེད། ད་ཨ་ནི་དེ། ད་དེ་ལ་ག་རེ་ཅིག་འགྲོ་དགོས་ལབ་ན། དང་པོ་ང་ཚོ་དེ་ཕྲད་དེ་ངོས་ཟིན། གཉིས་པ་དེ་ཨ་ནི་ཕྲད་སྦྱོར་ཚུལ་དང་། གསུམ་པ་དཔེར་བརྗོད་བྱེད། བཞི་བ་དེའི་གོ་དོན། འོ་དེ་གཅིག་འགྲོ། ད་དང་པོ་ང་ཚོ་ཨ་ནི་ཕྲད་ངོས་གཅིག་བཟུང་། དེ་ནས་སྦྱོར་ཚུལ་གཅིག་བྱེད། དེ་ནས་དཔེར་བརྗོད་བྱེད། དེ་ནས་གོ་དོན་དེ་འགྲོ་དགོས། དེ་གོ་དོན་དེ་ངས་རྗེས་ལ་བཞག་ཡོད། ག་རེ་བྱས་རེད་ན། གོ་དོན་དེ་རྗེས་ལ་མ་བཞག་ཡིན་ན་དེ་རིགས་ཅིག་ཡང་དང་པོ་ནས་གོ་དོན་བཤད་ཡིན་ན་མགོ་འཁྲུག་འགྲོ་ཡ་དེ་འདྲ་ཅིག་རེད། དང་པོ་དེ་ལ་དཔེ་འཇོག་རྒྱུ་ན་མཚན་གཞི་དེ་ངོས་བཟུང་། དེ་ནས་མཚན་གཞི་དེ་ད་ཨ་ནི་མཚན་ཉིད་དེ་ཡིན་མིན་དེ་གཞི་ནས་ལྟ་རྒྱུ་མ་གཏོགས། དང་པོ་མཚན་གཞི་ངོས་མ་ཟིན་སྔོན་ན་ཨ་ནི་མཚན་ཉིད་དེ་ངོས་ཟིན་པ་དེ་དེ་དཀའ་ལས་ཁག་པོ་འདྲ་ཞིག་འདུག་བསམ་སོང་སྐྱེས་སོང་། དེ་ད་ངས་ཚང་མ་དེ་ལ་གོ་དོན་བཞག་ཡོད། ད་དེ་བྱས་ཡིན་ན་དང་པོ་དེ། ད་གི་དེ་སླར་བསྡུ་གི་ད་གི་ཕྲད་བསྟན་པའི་རྩ་བ་དེ་འདི་རེད། རྗེས་འཇུག་ཡི་གེ་10་བོ་ནི། གང་མང་དུ་ནི་མཐར་སྦྱར་བ། དེ་ལ་ཨ་ལི་བཞི་བ་སྦྱར། སླར་བསྡུ་བ་ནི་ཤེས་པར་བྱ། འོ་འདི་རེད། ད་འདི་སླར་བསྡུ་སྟོན་པའི་རྩ་བ་དེ་འདི་རེད། རྗེས་འཇུག་ཡི་གེ་10་བོ་དེ་མིང་གང་གི་ནི་མཐར་སྦྱར་བ་རེད། མིང་གང་ཡང་རུང་བ་ཞིག་གི་མཐར་སྦྱར་བ་དེ་ལ་ཨ་ལི་བཞི་བ། ཨ་ལི་བཞི་བ་དེ་ག་རེ་རེད། གི་གུ་ཞབས་ཀྱུ་ན་འགྲེང་བུ་ན་རོ། ན་རོ། འོ་ན་རོ་དེ་སྦྱར་བཞག་ཡིན་ན། ད་དེ་ག་རེ་རེད་ཟེར་ན་སླར་བསྡུ་གི་ཕྲད་རེད་ལབ་རེད། ད་འདི་ང་ཚོས་ཕྲད་དེ་ངོས་བཟུང་བཞག་ན་དེ་ནི་ལས་སླ་བོ་ཚོ་འགྲོ་གི་རེད། ད་ཕྲད་དེ་ག་རེ་རེད། གོ། ངོ། དོ། ནོ། བོ། མོ། འོ། རོ། ལོ། སོ། ད་འདི་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དེའི་རྗེས་ལ་ནི་འདི་དོ། ད་འདི་ཤུགས་དངོས་སུ་བསྟན་པ་དེ་10་བྱས། དེའི་སྒང་ལ་ཤུགས་ལ་ད་དྲག་གི་རྗེས་སུ་ཐོབ་པའི་དོ་བྱས། འོ་11་འདི་ཡོད་རེད། ད་འདི་ཡོད་ཡིན་ན་དང་པོ་དེ་ང་ཚོ། ད་སླར་བསྡུ་གི་ཕྲད་དེ་ད་འདི་རེད། རྗེས་འཇུག་10་ཡོད་རེད། རྗེས་འཇུག་10་བོ་རེ་རེ་གི་རྗེས་ལ་ཨ་ནི་ན་རོ་རེ་སྦྱར་བཞག་ན་ད་འདི་རེད། ད་ད་ལྟ་ང་ཚོ་རྩ་བ་གི་ནང་ན་ཡོད་རྒྱུ་མིང་གང་གི་ནི་མཐར་སྦྱར་བ་ཟེར་གི་འདུག་རྗེས་འཇུག་ཡི་གེ་10་བོ་ནི་ད་མིང་གང་གི་ནི་མཐར་སྦྱར་བ་ཟེར། འོ་འདི་རྗེས་འཇུག་ཡི་གེ་10་བོ་དེ་མིང་གང་ཡང་རུང་བ་ཞིག་གི་མཐར་སྦྱར་བ་ཡིན་ན། མཐར་སྦྱར་དེ་ལ་ཨ་ལི་བཞི་བ་ན་རོ་དེ་སྦྱར་བཞག་ཡིན་ན་ད་འདི་སླར་བསྡུ་གི་ཕྲད་རེད་ལབ། ཕྲད་དེ་དེ་བྱས། ད་དེ་ནས་ཕྲད་དེ་སྦྱོར་ཚུལ་དེ། ད་དཔེ་འཇོག་རྒྱུ་ན་འདི་རེད། ག་གི་རྗེས་སུ་གོ། དེ་ནས་ང་གི་རྗེས་སུ་ངོ། དེ་ནས་ད་གི་རྗེས་སུ་དོ། དེ་ནས་ན་གི་རྗེས་སུ་ནོ། དེ་ནས་བ་གི་རྗེས་སུ་བོ། དེ་ནས་མ་གི་རྗེས་སུ་མོ། འ་གི་རྗེས་སུ་འོ། ར་གི་རྗེས་སུ་རོ། ལ་གི་རྗེས་སུ་ལོ། ས་གི་རྗེས་སུ་སོ། ཨ་ནི་ད་དྲག་ད་ཡང་འཇུག་ད་དྲག་ཡོད་རེད་བ། ད་དྲག་གི་རྗེས་སུ་ཨ་ནི་འདི་དོ། འོ་འདི་གཅིག་བྱས། ད་འདི་སྦྱར་སྟངས་དེ། སྦྱོར་ཚུལ་དེ་འདི་རེད། ད་རྗེས་འཇུག་ག་ཡིན་པ་ཡིན་ན་དེའི་རྗེས་སུ་གོ་སྦྱར་དགོས་པ་རེད། དེ་ནས་རྗེས་འཇུག་ང་ཡིན་པ་ཡིན་ན་དེའི་རྗེས་སུ་ངོ་། རྗེས་འཇུག་ད་ཡིན་པ་ཡིན་ན་རྗེས་སུ་དོ། ད་ན་ཡིན་པ་བྱས་ན་ནོ། བ་ཡིན་པ་བྱས་ན་བོ། མ་ཡིན་པ་བྱས་ན་མོ། འ་ཡིན་པ་བྱས་ན་འོ། ར་ཡིན་པ་བྱས་ན་རོ། ལ་ཡིན་པ་བྱས་ན་ལོ། ས་ཡིན་པ་བྱས་ན་སོ། འོ་འདི་སྦྱར་དགོས་པ་རེད། ད་དེ་རྗེས་ཡིན་ན་ཨ་ནི་འདི་རྗེས་འཇུག་དེ་རེད། རྗེས་སུ་སྦྱོར་ཚུལ་དེ། ད་གཙོ་བོ་དེ་ང་ཚོ་དཔེ་བརྗོད་ཀྱི་སྒང་ནས་ལྟ་བཞག་ན་ཏག་ཏག་ཡོད་རེད། དཔེ་བརྗོད་དེ་ཨ་ནི་ད་འདི་རེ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 ་ལ་ང་ཚོ་དཔེ་བརྗོད་རིགས་བཞག་ད་དཔེ་བརྗོད་དེ་ཕལ་ཆེར་འདི་འདྲ་ཅིག་བཞག་ན་ཡག་པོ་མིན་འགྲོ་བསམ་གྱི་འདུག་ད་དཔེ་བརྗོད་དེ་ཨ་ནི་སྐབས་འདི་ནས་ང་ཚོ་ད་དེ་རིགས་ཤེས་དགོས་པ་ཅིག་ལ། ཨ་ནི་བྱ་ཚིག་དང་མིང་ཚིག་དང་ཁྱད་ཚིག་དེ་ཚོ་ རེ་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 བྱས་ནས་ངས་ཟིན་སོང་ན་དང་པོ་དེ་ལ་མང་ཚིག་འོ་ད་འདི་མ་རུ་བྲིས་སོང་ན་གང་མེད་འགྲོ། མང་ཚིག་དེ་ནི་བྱ་ཚིག་དེ་ནི་ད་རྒྱན་ཚིག་ཟེར་ན་ར་འདྲ་གི། རྒྱན་ཚིག་འོ་ཡ། འདི་བཞི་བྱས། ད་འདི་བཞི་ལ་ད་རང་བཞིན་གྱི་ད་ང་ཚོ་དེ་དང་མཉམ་དུ་དཔེ་བརྗོད་རེ་བཞག་བཞག་ཡིན་ན། ད་དཔེ་འཇོག་རྒྱུ་ན་མང་ཚིག་དེ་ལ་འགྲིག་ཟེར་ཡ་ན་འདི་མང་ཚིག་རེད། འགྲིག་འགྲིག་ཨ་ནི་རྟག་ཨ་ནི་ང་ཚོ་ཚེ་སྲོག་གི་སྲོག་ཚེ་སྲོག་འོ་འདི་བྱས་ན་མང་ཚིག་བྱས། དེ་ནས་བྱ་ཚིག་བྱས་ཡིན་ན། བཀག་ལྟ་བུ་བྱ་ཚིག་བྱས། བཀག་ད། དགག་ཟེར་ན་ར་བྱ་ཚིག་བྱས། བཀག་དགག་ཨ་ནི་བཏེག་འོ་འདི་ཚོ་ཡིན་པ་ན་བྱ་ཚིག་བྱས། དེ་ནས་རྒྱན་ཚིག་བྱས་ཡིན་ན། ད་འདི་ཚོ་ཕལ་ཆེར་རྒྱན་ཚིག་རེད། ཆོག་འོ། ཆོག་ཆོག་མི་ཆོག་ལབ་གི་འདུག་བ། ཆོག་ཟེར་ག་ནི་རེད། དེ་ནས་མཆོག་ཏུ་གྱུར་པ་གི་མཆོག་དང་། དེ་ནས་ད་འགྲིག་མི་འགྲིག་གི་འགྲིག་དེ་ཚོ་ར་འདི། འོ་རྒྱན་ཚིག་བྱས། རྒྱན་ཚིག་བྱས་ན་འདི་འདྲ་བྱས། ད་འདི་བྱས་ན་དང་པོ་དེ་ལ་ང་ཚོ་བྱ་ཚིག་དང་མང་ཚིག་དང་རྒྱན་ཚིག་གསུམ་པོ་དེ་དེ་རིགས་ཁྱད་པར་དེ་རིགས་བཤད་བཞག་ཡིན་ན། ད་འདི་དང་པོ་ང་ཚོའི་རྗེས་འཇུག་ག་གི་རྗེས་སུ་ཨ་ནི་འདི་ཐོབ་པའི་དཔེ་བརྗོད་དེ་ཚོ་འདི་འདྲ་རེད། ཨ་ནི་དང་པོ་དེ་ལ་འགྲིག་འགྲིག་ཞེས་པ་དེ་མང་ཚིག་བྱས། མང་ཚིག་ཟེར་བ་དེ་འདི་བྱ་ཚིག་དང་མང་ཚིག་གཉིས་སུ་ཕྱེ་བའི་མང་ཚིག་ད་མང་ཚིག་དེ་ཡང་འདི་ལ་མང་ཙམ་མེད་ན་ཚིག་མ་རེད་དེ་དེ་འདྲ་བཤད་ཀྱི་ཡོད་རེད། ད་འདིའི་སྐབས་ཀྱི་མང་ཚིག་གི་ཚིག་ཞེས་པ་དེ་དེ་ཙམ་མ་རེད། མང་དང་ཚིག་གཉིས་སུ་ཕྱེ་བའི་ཚིག་དེ་མ་རེད། མང་ཚིག་ཞེས་པའི་འདིའི་ཚིག་དེ་མང་ཚིག་བྱ་ཚིག་རྒྱན་ཚིག་དེ་ཡོང་ན་འདིའི་ཚིག་དེ་མང་བརྗོད་པའི་ངག་ཅིག་ལ་གོ་དགོས། ཚིག་ཞེས་པ་དེ་འདི་སྐབས་ཀྱི་ཚིག་འདི་ལ་ངག་ཟིག་ལ་གོ་ན་ད་ཏག་ཏག་མང་ཚིག་བྱ་ཚིག་རྒྱན་ཚིག་དེ་ནམ་རྒྱུན་གྱི་ང་ཚོ་བེད་སྤྱོད་དེ་བཏང་བཞག་ན་འགྲིག་གི་རེད། དེ་མ་གཏོགས་ཡང་མང་དང་ཚིག་གཉིས་ཀ་སྤྱིར་བཏང་གི་མང་ཚིག་གཉིས་སུ་ཕྱེ་བའི་མང་ཚིག་གཉིས་ཀ་འགལ་གི་རེད། འདི་བྱས་ཡིན་ན་འདི་ཚིག་ཟིག་མ་རེད། མང་རེད། དེ་ན་མང་ཚིག་ཆགས་གི་མ་རེད་ཟེར་ནས་དེ་འདྲ་ཡོང་གི་ཡོད་རེད། དེ་ཙམ་མ་རེད། མང་ཚིག་ཞེས་པ་དེ་འདི་སྐབས་ཀྱི་མང་བརྗོད་པའི་ངག་ཅིག་ལ་ཨ་ནི་མང་ཚིག་ཟེར་ན་ཏག་ཏག་ཡོང་གི་ཡོད་རེད། དེ་བྱས་ཡིན་ན་ད་འགྲིག་འགྲིག་ཞེས་པ་དེ་ཨ་ནི་བྱ་ཚིག་དང་མང་ཚིག་གཉིས་ཀྱི་ནང་ནས་མང་ཚིག་འགྲིག་ཞེས་པ་དེ་སེམས་ཅན་འགྲིག་དེ་མང་མང་ཙམ་སྟོན་པ་མ་གཏོགས་ཨ་ནི་དེའི་བྱ་བ་བྱེད་པ་དང་ཨ་ནི་དེའི་བཟང་ངན་དང་ཡག་ལེགས་དང་ཨ་ནི་དེའི་ཁོ་རང་གི་ཁྱད་ཆོས་འདྲ་མོ་དེ་འདྲ་སྟོན་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་ཁོ་འདི་མང་ཚིག་བྱས། ད་ནི་རྟག་ཡིན་པ་ཡིན་ན་སེམས་ཅན་རྟག་གི་མང་ཙམ་ཞིག་སྟོན་དགོས་ནི་མ་གཏོགས་བྱ་བ་ག་རེ་བྱེད་དགོས་ན་དེ་སྟོན་དགོས་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ཞིག་བྱས། ད་ནི་ཚེ་སྲོག་ཡིན་པ་ཡིན་ན་ང་ཚོ་སེམས་ཅན་ཚེ་སྲོག་ཚེ་སྲོག་ཟེར་གོ་ནོ་སྲོག་དེ་མ་གཏོགས་འདི་གཞན་པ་ཡང་ཁོ་རང་གི་ཁྱད་ཆོས་འདྲ་མ་དེ་འདྲ་དེ། ད་ཚེ་རིང་མི་རིང་ཟེར་ག་ནི་རེད། དེའི་ཁྱད་ཆོས་དེ་སྟོན་དགོས་མ་རེད། དེ་བྱས་ན་བྱ་བ་འདྲ་ར་སྟོན་དགོས་མ་རེད། དེ་དང་ཨ་ནི་ཁོ་མང་ཚིག་རྐྱང་པ་ཆགས་སོང་བ་རེད། ད་འདི་ད་ནི་བཀག་བཀག་ཟེར་ན་བྱ་ཚིག་རེད། ད་ཆུ་འདྲ་མ་ཞིག་ཡིན་ན་དེ་བཞུར་འགྲོ་གི་ན་དེ་ལམ་ཁ་དེ་བཀག་བཞག་ཡིན་ན་བཀག་པའི་བྱ་བ་དེ་བྱེད་དགོས་པ་བྱ་ཚིག་གི་ཆགས་སོང་ནས་དེ་བྱེད་སྟངས་དེ་རེད། དེ་དགག་དེ་ཐ་ལ་དེ་ད་ག་རང་བྱ་ཚིག་ཡིན་པ་གཅིག་པ་གང་ཞིག་ལ་ཨ་ནི་ཁོ་འདི་དགོས་ཀྱི་ཡོད་རེད། མ་འོངས་པ་ལ་དགག་འདས་པ་ལ་བཀག་འོ་དེ་འདྲ་བོ། བཏེག་ཟེར་ན་ཡར་བཀྱག་ནོ་གི་དོན་རེད། ཡར་བཀྱག་ན་ཡར་བཀྱག་པ་ལ་ཡང་ལས་ཀ་བྱེད་དགོས་ཀྱི་འདུག་ཨ་ནི་བྱ་ཚིག་ཞིག་གོ་ན་འདི་ཚོ་རིགས་ཀ་བྱ་ཚིག་བྱེད། དེ་ནས་ཁྱད་ཚིག་ཆོག་མི་ཆོག་ཟེར་ས་ལ། འདི་ཀ་དེ་བྱས་ན་ཆོག་གོ་མི་ཆོག་གོ་ཨེ་གི་མི་ཨེ་གི་ཟེར་བ་གི་ཆོག་དེ་རེད། དེ་ཚོ་ཡིན་ན་རྒྱན་ཚིག་འདྲ་ཞིག་རེད། དེ་ནས་མཆོག་མཆོག་དེ་ད་མཆོག་ཏུ་གྱུར་པ་ཅིག་རེད། ཡག་པོ་རེད་ཟེར་གོ། ད་དཔེ་འཇོག་བྱས་ན་ཆེ་ཆུང་བཟང་ངན་ཨ་ནི་ཡག་ལེགས་དེ་ཚོ་ཡིན་པ་ཡིན་ན་རྒྱན་ཚིག་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་འདི་མཆོག་འདི་ཅིག་བྱས་འདི་འགྲིག་མི་འགྲིག་འོ་དེ་ནི་འགྲིག་མི་འགྲིག་ཟེར་བ་དེ་ཡང་དེ་རྒྱན་ཚིག་ཆགས་ནོ་མ་གཏོགས་ཡང་ཅིག་བྱ་ཚིག་ར་ཅིག་མ་རེད། ཡང་མང་ཚིག་རྐྱང་ར་ཅིག་མིན་པའི་བཟོ་འདྲ་ཞིག་བ་རེད། དེ་དང་དེ་རྒྱན་ཚིག་རེད། ད་ཕལ་ཆེར་ཏག་ཏག་འདྲ་ཅིག་རེད། འདི་ཅིག་བྱས་དེ་བྱས་ན་ད་འདིའི་རྗེས་སུ་ཨ་ནི་ག་རེ་བསྒྱུར་དགོས་རེད་ཟེར་ན་ང་ཚོ་ཕྲད་དེ་བསྒྱུར་དགོས་རེད། ཕྲད་དེ་ད་འདིའི་རྗེས་སུ་འགྲིག་གི་རྗེས་སུ་གོ། རྟག་གི་རྗེས་སུ་གོ། འདིའི་རྗེས་སུ་གོ། འདིའི་རྗེས་སུ་ཡང་ཀོ། ཨ་ནི་ཀོ། འདིའི་རྗེས་སུ་ཡང་ཀོ། ཀོ། ཨ་ནི་ཀོ། ད་འདི་བྱས་ན་འདི་རེད་མོ། འགྲིག་གོ་ལ་ཡིན་ན་ད་མང་ཚིག་དེ་རེད། འདི་མང་ཚིག་འདི་ག་ད་འདི་འགྲིག་གོ་ལ་ཡིན་ན་འདི་སླར་བསྡུ་གི་ཨ་ནི་ཕྲད་གཅིག་བྱས། ད་གོ་དེ་ནི་སླར་བསྡུ་གི་ཕྲད་གཅིག་བྱས། ཨ་ནི་ཚེ་སྲོག་གོ་དེ་ཡིན་ན་ཡང་སླར་བསྡུ་གི་ཕྲད་གཅིག་བྱས། ཕྲད་སྦྱར་སྟངས་དེ་འདི་རེད། ད་ག་རེ་རང་རྗེས་འཇུག་རང་འདྲའི་མཐར་སྦྱར་བ་ཟེར་གོ་ནོ་ད་འདི་ག་གི་རྗེས་སུ་གོ་ག་སྦྱར་དོ། འདི་ཡིན་གྱི་ན་ར་རྗེས་འཇུག་རང་འདྲ། འདི་བྱ་ཚིག་གི་རྗེས་སུ་སྦྱར་ད་ཡིན་ན་གི་གོ་ལ་ཡིན་ན་འདི་ག་གི་རྗེས་སུ་གོ་སྦྱར་བ་དེ་འདི་གཅིག་བྱས། གི་གོ་ད་གོ། ད་འདི་ཡིན་གྱི་ན། འདི་ཚོ་ཡིན་གྱི་ན་ནི་སླར་བསྡུ་གི་ནི་ཕྲད་སྦྱོར་སྟངས་དེ་འདི་རེད། ག་གི་རྗེས་སུ་གོ་སྦྱོར་སྟངས་དེ་འདི་གཅིག་བྱས། ད་འདི་ཆོག་གོ་ཆོག་གོ་འགྲིག་གོ་ཟེར་བ་དང་ཨ་ནི་ག་རེ་ཆགས་སོང་ལ་ཡིན་ན་ད་ཁྱད་ཚིག་གི་རྗེས་སུ་ཡང་འདི་སྦྱར་བ་ཡིན་ན་འདི་འདྲ་ཅིག་རེད། ཁྱད་ཚིག་གི་རྗེས་སུ་སྦྱར་བ་ཡིན་ན་ད་འདི་ལ་ཡང་ད་ལྟ་སླར་བསྡུ་དེ་ལ་འདི་འདྲ་ཅིག་ཡོང་གི་ཡོད་རེད། འོ་ཡ། ད་འདི་ཡང་འགྲིག་གོ་དེ་ནི་དེ་འདྲ་ཕ་གི་ཅིག་དགོས་མ་རེད། ཨ་ནི་ཡང་འདིའི་སྒང་ལ་འདི་བྱས་ན་འགྲིག་གི་རེད། སེམས་ཅན་འགྲིག་གོ་ལ་ཡིན་ན་སེམས་ཅན་འགྲིག་གོ་ལ་ཡིན་ན་འགྲིག་གི་ཡོད་རེད། ཨ་ནི་འདི་གཅན་གཟན་སྟག་གོ་ལ་ཀ་ན་འདི། ཨ་ནི་ད་དཔེ་འཇོག་རྒྱུ་ན་བདག་གི་ཚེ་སྲོག་གོ་ཟེར་ག་ན་འདི། འདི་བྱས་ནས་ཡང་བྱ་ཚིག་གྲུབ་གི་ཅིག་ཡང་འདྲ་དེ་འདི་ཚིག་གྲུབ་གི་ཅིག་དེ་ནི་བདག་གི་ཚེ་སྲོག་གོ་དེ་ནི་འདི་ཡང་འདི་ནི་དཔེ་བརྗོད་རིང་པོ་ཅིག་བཞག་ན་འགྲིག་གི་རེད། ད་ལྟ་འདི་སྒང་ནས་ག་ཚོད་ཡོད་ན་ཁོ་སྣོན་པའི་བརྒྱབ་ན་དེ་གི་ཡོད་མ་རེད། མཐའ་མའི་སྔ་མ་དེ་ལ་ཁོ་མིང་ཟིག་གི་རྗེས་སུ་ཨ་ནི་གོ་དེ་ཐོས་དོ་ནི་མ་གཏོགས་ཡང་སྤྱིར་བཏང་གི་ཁོ་ཚིག་ཡིན་ན་འགྲིག་གི་ཡོད་རེད། འོ་འདི་འདྲ་ཡོང་གི་ཡོད་རེད། ད་འདི་རེད་བ། འདི་ཡིན་གྱི་ན་ར་ཆུ་ཆེན་བཀག་རེད། ཆུ་ཆེན་པོ་ཟིག་བཀག་བཞག་ཡིན་ན་ཆུ་ཆེན་བཀག་གོ། ད་འདི་ཡིན་གྱི་ན་ར་ཨ་ནི་ལམ། ད་ལམ་ཁ་ཟེར་དང་འགྲིག་གི། ལམ་ཁ་འགག་གོ། འོ་ཡ། ཨ་ནི། ལག་པས་བཏགས་གོ། འོ་ད་ལག་པས་བཏགས་དེ་ས་ལ་བཏགས་གོ་དེ་འདི་འདྲ་བྱས་ནས་ཡང་འདི་ཡ་ར་ཁོ་རང་ཚིག་གྲུབ་གི་ཅིག་གི་ཡང་འདི་འདྲ་བྱས་ནས་བྱ་ཚིག་གང་ཞིག་ལ་ཡང་བྱ་ཚིག་ཁོ་རང་ཚིག་གི་ངོ་བོར་གྲུབ་གི་ཅིག་གི་ཡང་འདི་འདྲ་བྱས་བཞག་ན་འགྲིག་གི་ཡོད་རེད། དེས་ན་ཨ་ནི་འདི་ལས་ཀ་བྱས་ཆོག་གོ། འོ་ཡ། དེ་ནི་མི་འདི་ཆོག་གོ་ཟེར་ག་ན་དེ། འོ་ད་རེད། དེ་ནི་ནང་ལས་འགྲིག་གོ། ད་འདི་བྱས་ན་འགྲིག་གི་ཡོད་རེད། ནང་ལས་འགྲིག་གོ་ཟེར་ཚར་ལ། འོ་ད་འདི་ཚོ་ནི་དཔེ་བརྗོད་འཇོག་སྟངས་དེ་འདི་འདྲ་ཅིག་བྱས། དེ་ནི་ད་ག་གི་རྗེས་སུ་ནི་གོ་ཐོབ་པའི་དཔེ་བརྗོད་དེ་ཚོ་འདི་འདྲ་བྱས། ད་ནི་ད་ཡང་བསྐྱར་ང་ཚོ་འདི་ཅིག་འགྲོ། ད་འདི་ཡོད་རེད་བ། འོ་ཡ། ག་ང་ད་ན་པ་མ་ཨ་དེ་ད་སྤང་ཅི་ནི་ཡོང་གོ་རེད་བ། ད་ང་གི་རྗེས་སུ་ཡང་དཔེ་བརྗོད་བཞག་ཡིན་ན་ག་རེ་བྱེད་རེད། སློབ་ཁང་། ད་ནི། ད་དཔེ་འཇོག་བྱས་ན་ཨ་ནི་འདི་ན་འགྲིག་གི་རེད། གཟུགས་ཕུང་། ད་ནི་ད་ནང་ཟེར་ན་འགྲིག་གི་རེད། ནང་། ནང་། འོ་ཡ། འདི་ཚིག་ཅིག་ད་ནི་ཡང་འདི་དོན་གྱིས་ན། བྱ་ཚིག་དོན་གྱིས་ན་མིག་གིས་མཐོང་ཟེར་ཡ་རེད་བ། འོ་འདི་མིག་གིས་མཐོང་གི་མཐོང་དེ་འདི་བྲིས། ཆུ་འཐུང་གི་འཐུང་དེ་འདི་བྲིས། ད་ནི་ད་ཆུ་གང་ནོ་གི་གང་དེ་ཝ་ག་ང་གང་། འོ་འདི་ནི་ན་ལས་གང་སོང་ནོ་དེ་འདི་བྲིས་བྲིས། ད་རྒྱན་ཚིག་དོན་གྱིས་ན་ར་དེ། མང་པོ་གི་མང་། ཉུང་ཉུང་གི་ཉུང་། ཉུང་། ད་ནི་རིང་པོ་གི་རིང་། རིང་ཐུང་གི་རིང་ཞུ་བ་ར་རིང་པོ། འོ་འདི་ཚོ་ཡིན་ན་རྒྱན་ཚིག་ཅིག་ད་འདི་ཡིན་གྱི་ན་ཡང་འདིའི་རྗེས་སུ་ཡང་ད་གི་འདི་ང་ཚོ་དཔེ་བརྗོད་དེ། ད་འདི་སློབ་ཁང་ངོ་བོ། ཨ་ནི་གཟུགས་ཕུང་ངོ་བོ། ཨ་ནི་ནང་ངོ་བོ། ད་འདི་ཚོ་ཡིན་གྱི་ན་མཐོང་ངོ་བོ། མཐོང་ངོ་བོ། ཆུ་འཐུང་ངོ་བོ། ཨ་ནི་ཆུ་གང་ངོ་བོ། འོ་ད་འདི་བྲིས། མི་མང་ངོ་། དེ་ནས་ད་ཤོག་བུ་ཉུང་ངོ་། ཨ་ནི་ཐག་པ་རིང་ངོ་། རིང་ངོ་ལ་ཡིན་ན་ད་འདི་འདྲ་ཅིག་བྲིས་བཞག་ན་ད་ཨ་ནི་རྗེས་འཇུག་ང་གི་རྗེས་སུ་ཡང་ད་ལྟ་འདིའི་ཐོབ་ཐང་དེ་འདི་འདྲ་ཅིག་བྱས། དེ་ནས་ད་ང་ཚོ་རྗེས་འཇུག་ང་ཅིག་བྱས། དེ་ནས་རྗེས་འཇུག་ད་གི་རྗེས་སུ། ད་རྗེས་འཇུག་ད་གི་རྗེས་སུ་ཐོབ་ཚུལ་དེ་ཡང་འདི་རེད། ག་རེ་བྱས་རེད་ལབ་ན་འདི་རེད་བ། ཨ་ནི་ད་ང་ཚོ་བོད་བོད་ཟེར་ག་ན་འདྲ་ཡང་ན་འོ་ཡ། བྱ་རྒོད། བྱ་རྒོད་ཡོད་བ། བྱ་རྒོད་ཟེར་ག་ན་འདྲ། ཡ་ཡང་ན་འདི་སེམས་ཅན་སྤྲེལ་འདྲ་མ་དེ་འདྲ་ཡོད་བ། ད་ར་ཏོ་ཏ་འགྲེང་ཏེ་ད་སྤྲེལ། འོ་སྤྲེལ་ཏོ་ཟེར། ད་འདི་ཚོ་ཡིན་གྱི་ན་འདིར་ག་ཅི་ཟེར། ཡང་དེ་གཉིས་པ་བྱ་ཚིག་ཚོ་ཡིན་གྱི་ན་ཁྲེལ། སློབ་ཁྲིད་བྱེད་ནོ་གི་ཁྲིད་དེ་འདི་གཅིག་བྲིས། དེ་ནས་སྐད་ཆ་བཤད་ནོ་གི་བཤད་དེ་ཚོ་ར་འདི། དེ་ནས་ད་བཤད་པ་བཏང་ནོ་གི་བཤད། འོ་དེ་བཤད་པ་བཏང་ནོ་གི་བཤད་ལྟ་བུ་འདི་གཅིག་བྲིས། དེ་ནས་འདི་ཚོ་ཡིན་གྱི་ན་ར་ནི། ད་ཕལ་ཆེར་འདི་འདྲ་ཟེར་ན་ཡོད་མེད་འདི་ཚོ་ར་འདི་བཞག་ན་ཕལ་ཆེར་འགྲིག་གི་བཟོ་འདྲ་ཅིག་རེད། ཡོད་མེད། ཨ་ནི། ད་ཅིག་ཆེད་དུ་བྱ་བ་ཟེར་གི་འདུག་འོ་དེ་ཚོ་ཡིན་གྱི་འདི། འོ་རྒྱན་ཚིག་ནང་འགྲོ་ན་ཕལ་ཆེར་འགྲིག་གི། དེའི་ཆེད་ཟེར་ས་ལ་ཁོ་ཡང་མིང་ཚིག་ཅིག་ར་མ་རེད་ར། ཨ་ནི་ཁོ་བྱ་ཚིག་རང་ཨ་ཞིག་མ་རེད། ད་དེ་ག་རེ་བྱས་རེད། ཨ་ནི་རྒྱན་ཚིག་ཁོངས་སུ་ཕལ་ཆེར་འགྲོ་གི་ཡོད་རེད། ད་འདི་རེད། འོ་དེ་ཡིན་ན་ད་ཡང་འདི་ཚོ་ལ་ཁོ་རང་གི་ཁྲིད་དེ་སྦྱར་བཞག་ཡིན་ན་ག་རེ་ཡོང་གི་ཡོད་རེད་ལབ་ཡིན་ན་ད་འདི་རེད་བ། བོད། བོད་དོ། བྱ་རྒོད་དོ། སྤྲེལ་དོ། ད་འདི་རུ་ཁྲིད་དོ། བཤད་དོ། བཤད་དོ། ད་ཡོད་དོ། མེད་དོ། ཆེད་དོ། ད་འདི་མོ་བྲིས་ན་ཕལ་ཆེར་འགྲིག་གི་ཡོད་རེད། ད་ནི། འོ་ཡ། ད་རྗེས་འཇུག་ད་གི་རྗེས་སུ་ཐོབ་པ་དེ་འདི་གཅིག་བྱས། དེ་ནས་རྗེས་འཇུག་ན་གི་རྗེས་སུ་ཐོབ་པ། ད་རྗེས་འཇུག་ན་གི་རྗེས་སུ་ཐོབ་པ་ཡིན་ན་འདི། ང་ཚོ་ཡིན་གྱི་ན་པྲ་ཚིལ་ཟེར་ག་ནི་འདྲ། པྲ་ཚིལ་ཟེར་ག་ནི་འདྲ། དེ་ནས་ད་མི་མང་བྲིས་ན་འགྲིག་གི་རེད། ཐུབ་བསྟན། དེ་ནས་འོ་ཡ། དེ་ནས་ད་ནད་པ་དེ་མང་ན་དེ་བད་ཀན་ཟེར་བ་དེ་འདྲ་རེད། ད་བློན་པོ་ཡོད་འདུག་བ། ཨ་ནི་བཀའ་བློན། བཀའ་བློན་ལྟ་བུ། འོ་འདི་བྲིས་ཡིན་ན་ད་འདི་མིང་ཚིག་གི་རྗེས་སུ་ཐོབ་པ་དེ་དེ་གཅིག་བྱས། དེ་ནས་ན་གི་རྗེས་སུ་བྱ་ཚིག་གི་རྗེས་སུ་ཐོབ་པ་བརྟེན། ཡང་བརྟེན། དེ་ནས་ཐག་པ་ལྟ་བུ་བྱས་ན་འཐེན། འོ་འདི་གཅིག་བྱས། དེ་ནས་ཡང་ཆེད་དུ་དོན་གྱིས་ན་ད་སྙན་མི་སྙན་ཟེར་ཡ་ཅིག་བ། ད་ཉ་དང་སྙ་ན་སྙན། སྙན་མི་སྙན་གི་སྙན་དེ་ཚོ་ཡིན་ན་དེ་འདྲ་རེད། དེ་ནས་བཟང་ངན་གི་ངན་དེ་ཚོ་ཡིན་ན་ཨ་ནི་བྱ་ཚིག་རེད། དེ་ནས་ད་ཡིན་མིན་གི་དེ་ཚོ་ར་ཕལ་ཆེར་བྱ་ཚིག་ཁོངས་སུ་འགྲོ་དགོས་ཡོད་ན་ཅིག་རེད། འོ་འདི་གཅིག་བྱས། ད་འདི་ཚོ་ཡིན་པས་ན། འོ་ཡ། ད་ན་གི་རྗེས་སུ་ཐོབ་པ་དེ་དེ་གཅིག་བྱས། ད་འདིའི་ནང་བཞིན་གྱི་རྗེས་འཇུག་ཆ་ཚང་ལ་ནི་རེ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 ་གི་རྗེས་སུ་དཔེ་བརྗོད་རེ་རེ་བཞག་དེའི་རྗེས་སུ་གོ་དོན་ཅིག་འགྲོ་དགོས་པ་རེད། ད་དེ་རིང་ང་ཚོ་ཆ་ཚང་ཚར་ས་མ་རེད། འོ་དེ་བྱས་ན་ད་ཁྱེད་རང་ཚོ་ནི་ད་འགྲོ་ཚར་རྒྱུ་གི་ནང་དུ་ནི། ཨ་ནི་དང་པོ་དེ་ལ་སླར་བསྡུ་གི་ཕྲད་དེ་ངེས་ཅིག་བཟུང་། གཉིས་པ་དེ་ལ་ཨ་ནི་འདིའི་སྦྱོར་ཚུལ་དང་དཔེ་བརྗོད་གཉིས་ཀ་མཉམ་དུ་མཉམ་དུ་ངེས་བཟུང་དང་འདི་གི་རེད། དཔེ་བརྗོད་དེ་ནི་ད་དེ་རིང་ང་ཚོ་དཔེ་བརྗོད་གང་བར་དུ་འགྲོ་ས་དེ་ན། རྗེས་འཇུག་ན་བར་དུ་གི་དཔེ་བརྗོད་འགྲོ་སོང་བ། དེ་བྱས་ན་རྗེས་འཇུག་ན་བར་དུ་གི་དཔེ་བརྗོད་དེ་ལ་ད་ངས་ད་ལྟ་འདི་ནས་རྗེས་འཇུག་རེ་རེ་ལ་གསུམ་གསུམ་གསུམ་བཞག་ཡིན། ད་ཁྱེད་རང་ཚོ་ཨ་ནི་འདི་མ་གཏོགས་རྒྱན་ཚིག་དེ་གཅིག་བྱས་ན་ཁྱེད་རང་ཚོ་དཀའ་ལས་ཁག་ན་མ་ཆགས་ན་འགྲིག་གི་ཡོད། ཨ་ནི་བྱ་ཚིག་དང་མིང་ཚིག་གཉིས་ཀྱི་རྗེས་སུ། ད་ལྟ་གི་འདི་སླར་བསྡུ་གི་ཕྲད་ཐོབ་པའི་དཔེ་བརྗོད། ད་རེ་རེ་ལ་གསུམ་གསུམ། འོ་དེ་འདྲ་ཅིག་བཞག་རོགས། རྗེས་འཇུག་ན་བར་དུ་ད་སང་ཉིན་ང་ཚོ་སྤང་རྒྱུ་ནི་མ་ར་སོང་། འོ་ད་ཅི་བདེ་ལགས། ཡ་ཡ་ཡ།